ཨ་ནི་དང་པོ་རྒྱན་ཚིག་ཡ། བསྟན་འཛིན་སྐལ་ལྡན་ཀློག་ཡ་ཡིན་ད་དེ་རིང་དང་པོ། ཡ་ཡ། རྒྱན་ཚིག་སྦྱར་བ། ཁམས་པ། དགའ་བ། སྡིག་པ། འགྲོ་བ། ཡ། ལོང་བ། སྐམ་པོ། དམ་པོ། ལྷོད་པོ། སྡུག་པོ། དགའ་པོ། བདེན་པོ། བདེན་པ། ཉི་མ། ཡ། ཡག་པོ་ཀློག་སོང་། བསྟན་འཛིན་སྐལ་ལྡན་ཐུགས་རྗེ་ཆེ། ངས་ཀློག་གིན་ད། ངའི་རྗེས་ལ་ཁྱོད་ཚོ་ཚར་གཅིག་ཀློག་ཨ། དེའི་རྗེས་ལ་ཁྱོད་ཚོ་ཀློག་ཡ་ཡིན་ད། ཡ་ཡ། རྒྱལ་བ། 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 ཕམ་པ། ཕམ་པ། དགའ་བ། དགའ་བ། སྡུག་པ། སྡུག་པ། འགྲོ་བ། འགྲོ་བ། འོང་བ། འོང་བ། རློན་པ། རློན་པ། སྐམ་པོ། སྐམ་པོ། དམ་པོ། དམ་པོ། ལྷོད་པོ། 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 མགྱོགས་པོ། མགྱོགས་པོ། དལ་པོ། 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 བདེན་པ། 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 རྫུན་མ། རྫུན་མ། ཨོ་ཡ། ད་ཁྱོད་ཚོ་ཀློག་ཡ་ཡིན་ད། དང་པོ་བསྟན་འཛིན་སྐལ་ལྡན་ཀློག་ཚར་བ་བྱས། དེ་རྗེས་ལ་སྒྲོལ་མ་སྐྱབས་ཡིན་ད། ཡ་སྒྲོལ་མ་སྐྱབས། ཁོ་ར་སྐད་བཀག་འདུག་སྒྲོལ་མ་སྐྱབས་སྐད་བཀག་བཞག་འདུག་ཨེ། རྒྱན་ཚིག་ཨོ་ཡ། རྒྱལ་བ། ཕམ་པ། དགའ་བ། སྡུག་པ། འགྲོ་བ། འོང་བ། རློན་པ། སྐམ་པ། དམ་པོ། ལྷོད་པོ། མགྱོགས་པོ། དལ་པོ། བདེན་པོ། བདེན་པ། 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 རྫུན་མ། ཨོ་ཡ། སྒྲོལ་མ་སྐྱབས་ཡག་པོ་ཀློག་སོང་། དེ་ནས་དེའི་རྗེས་ལ། བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། རྒྱལ་བ། ཕམ་པ། རྒྱན་ཚིག་ལ་ད་རྒྱན་ཚིག་ལ་དུས། རྒྱན་ཚིག་འདི་ཀློག་ནས་ཁྱོད་རང་ལས་ཀ་བྱེད་ས་གི་ས་ཆ་གི་མིང་དང་མ་སོང་ནི་ཁྱོད་རང་གི་འདི་གི་ཁ་བྱང་འདི་ཀློག་ཡོང་དུས་ནི་ཁྱོད་རང་ལས་ཀ་ག་བ་ལ་བྱེད་ཀྱི་ཡོད་མེད། ཡང་མིན་ན་ཁྱོད་རང་ས་ཆ་ག་བ་ལ་ཡོད་མེད་འདི་གི་ཏག་ཏག་ཧ་གོ་རེད་བ། མི་གི་རྒྱན་ཚིག་ལབ་དུས་ཁྱོད་རང་གི་ཀློག་ཡ་འདི་ཚོ་ཚང་མ་ག་རེ་རེད། རྒྱན་ཚིག་རེད་ལབ་ཀྱི་ཡོད་རེད་དོན་དག་རྒྱན་ཚིག་རྒྱལ་བ། ཕམ་པ། དགའ་བ། སྡུག་པ། འགྲོ་བ། འོང་བ། འོང་བ། Oh my God. རློན་པ། སྐམ་པོ། རློན་པ་སྐམ་པོ། མ། དམར་པོ། དམ་པོ། དམ་པོ། དམ་པོ་ལ་ད་དེ་ནི་ནོར་བཟང་དམ་པོ། དམ་པོ། དེ་ནི། ལྷོད་པོ། མགྱོགས་པོ། དལ་པོ། བརྟན་པ། རྫུན་མ། ཨོ་ཡ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ནོར་བཟང་གིས་ཡག་པོ་ཀློག་སོང་། ནི་བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་འདུག་ཨེ། འདུག་བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་སྐད་ཡག་པོ་ཡོང་མི་འདུག་བསྟན་འཛིན་ཚེ་དཔག་སྐད་ཕལ་ཆེར་བརྡབ་བསྡད་འདུག་ཨ། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་རྗེས་ལ་བསྟན་འཛིན་ཚེ་དཔག་ཡིན་ད། བྲེལ་བ། ཕམ་པ། དགའ་བ། འཁྲུག་པ། འགྲོ་བ། འོང་བ། ལོན་པ། སྐམ་པོ། དམ་པོ། ལྷོད་པོ། མགྱོགས་པོ། དལ་པོ། བདེན་པ། རྫུན་མ། ཨོ་དཔེ་ཡག་པོ་ཀློག་སོང་། ཡ་བསྟན་འཛིན་ཚེ་དཔག་ཀློག་གི་ཡིན་པས། བསྟན་འཛིན་ཚེ་དཔག་སྐད་ཡོང་གི་འདུག་གས། ཨ་ནི། དེ་འདུག་གས། བསྟན་འཛིན་སྟོབས་ལྡན་འདུག་གས། བསྟན་འཛིན་སྟོབས་ལྡན། བསྟན་འཛིན་ཟླ་དཀར། བསྟན་འཛིན་ཨོ་ཁེ། བསྟན་འཛིན་ཟླ་དཀར་ཡིན་ད། ཨོ་ཡ། འོ་ན་དེ་ལ། ང་ལ་དེ་ཨིན་ཊར་ནེཊ་དེ་ཡག་པོ་མ་སོང་། ཨོ་ཆེ་ནས་ང་ལ་ལིབ་བྱས་སོང་། རྒྱལ་བ། མཐུན་པ། དགའ་བ། ཐུག་པ། འགྲོ་བ། འོང་བ། ལོན་པ། སྐམ་པོ། I mean, yeah, སྐམ་པོ། དམ་པ། ལྷོད་པ། མགྱོགས་པ། མགྱོགས་པོ། མགྱོགས་པོ། དལ་པོ། བརྟན་པ། རྫུན་མ། ཨོ་ཡ་དེ་ད་གར་ཡག་པོ་ཀློག་སོང་། ནས་འགྲེལ་བཤད་རྒྱག་ཡིན་ད། ད་ང་ཚོ་ཚིག་ཨ་ནི་དང་པོ་འདི་ལ་ཨ་ནི་རྒྱལ་བ་ལ་རེད་བ། རྒྱལ་བ། ཝེ། ང་ཀློག་ར་མ། ཨ་ལས་ཁྱོད་ཀློག་ཡིན་པས། ཀློག་ཡིན། ཡ་ཡ་ཀློག་ཨ། རྒྱན་ཚིག་རྒྱལ་བ། ཕམ་པ། དགའ་བ། སྡུག་པ། འགྲོ་བ། འོང་བ། འོང་བ། ལོན་པ། སྐམ་པོ། དམ་པོ། ལྷོད་པོ། དྲུག་པ། བརྒྱད་པ། བདུན་པ། བཅུ་པ། ཨོ་ཡ། བསྟན་འཛིན་སྒྲོན་གསལ་ཡག་པོ་ཀློག་སོང་། ཡ་ཡ། ང་ཚོ་ཚང་མ་ཀློག་ཚར་ཡོད་རེད་པ་ད། ཨེ་ནི། འགྲེལ་བཤད་རྒྱག་རོགས་ད། ངེད་ཀྱི་ཚིག་རྒྱལ་བ་ལབ་ན། རྒྱལ་བ་ལབ་རེད་པ། ཨ་ནི་འདི་ག་རེ་རེད། འདི་ཁོང་གཉིས། འདི་ཚིག་འདི་སྤྱིར་བཏང་ཚིག་འདི་ཚང་མ་གི་མིང་ལ། འདི་ཚིག་ཚང་མ་གི་མིང་ལ་རྒྱན་ཚིག་ཞིག་ཨེ་ནི་རྒྱལ་བ་དང་ཕམ་པ་གཉིས་ག་རེ་རེད་ལབ་པ་ཡིན་ན། རྒྱལ་བ་དང་ཕམ་པ་གཉིས་ལ་ཨ་ནི་ལྡོག་ཕྱོགས་རེད། རྒྱལ་བ་དང་ཕམ་པ་ལ་ཨ་ནི་ལྡོག་ཕྱོགས་རེད། ཨ་ནི་ཡིན་ནའི་ཁོ་རང་གཉིས་ཀ་ག་རེ་རེད། རྒྱན་ཚིག་རེད། ཨ་ནི་འདི་བྱེད་དུས་དེ་ནས་རྒྱལ་བ་ལབ་ན་ག་རེ་རེད། ང་ཚོ་རྩེད་མོ་རྩེ་གི་ར། རྩེད་མོ་རྩེ་བྱས་རྩེད་མོ་ཐོབ་སོང་ན་ག་ལབ་རེད། རྒྱལ་བ། ཁྱོད་ཚོ་རྒྱལ་བ་ལབ་ད། རྒྱལ་བ། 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 ཨོ། རྐང་རྩེད་སྤོ་ལོ་རྩེས་སོང་ན་ཨ་ནི་གཅིག་རྒྱལ་བ་བྱེད་ཀྱི་རེད། གཅིག་དེ་ག་རེ་ཆགས་ཀྱི་རེད། གཅིག་དེ་ཕམ་པ། ཕམ་པ། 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 རྐང་རྩེད་སྤོ་ལོ་ལབ་ནི་ཁྱོད་ཚོ་ཧ་གོ་ར། ཕུཊ་བོལ། ཧ་གོ། ཨོ་ཡ། ཨ་ནི་རྩེ་ནས་གཅིག་རྒྱལ་གྱི་རེད། གཅིག་ག་རེ་ཆགས་ཀྱི་རེད། ཕམ་པ། ཕམ་པ། ཕམ་པ་ལབ་དུས་ཤོར་བ། ཤོར་བ། ཨོ་ཡ། ཨ་ནི་ཤོར་བ་བྱས། ཨ་ནི་དགའ་བ་ལབ་ནི་ག་རེ་རེད། དགའ་བ། དགའ་བ་ལབ་ན་ཁྱོད་དགའ་གི་འདུག་མོ། དེ་མ་རེད། དེ་མ་རེད། དག་ཆ་ལོགས་ཀ་རེད། དགའ་བ་ལབ་དུས་སེམས་པ་དགའ་བ། ཁྱོད་རང་ལ་རྔན་པ་རག་སོང་ན་སེམས་པ་ག་རེ་བྱེད་ཀྱི་རེད། དགའ་བ། དགའ་གི་རེད། སེམས་པ་དགའ་གི་རེད་ལབ་ཡ་ཡི་གེ་གི་དག་ཆ་ཅིག་ཡོད་རེད་བ། སི་པེ་ལིང་དག་ཆ་དེ་འདིར་ད། ད་འོ་ག་དགའ་བ་དགའ་བ། སེམས་པ་དགའ་བ། ཨ་ནི་རྔན་པ་འདི་བརླག་སོང་ན་སེམས་པ་ག་རེ་བྱེད་ཀྱི་རེད། སེམས་པ་སྡུག་པ། སེམས་པ་སྡུག་པ། ཨོ་ཡ། དེ་གི་སྡུག་པ་ལབ་ཡ་འདིར་ད་སྡུག་པ། ཨ་ནི་སྡུག་པ་བྱས། སེམས་པ་སྡུག་པ། ཨ་ནི་འགྲོ་བ་ལབ་ན་ཧ་གོ་ར་ཁྱོད་ཚོ། འགྲོ་བ། འགྲོ། འགྲོ་བ། འགྲོ་བ་ལབ་ནི་ག་རེ་རེད། ང་ཚོ་འགྲོ་གི་རེད་བ། འགྲོ་བ། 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 སློབ་གྲྭ་ལ་འགྲོ་བ། ཚོང་ཁང་འགྲོ་བ། ཕྱི་ལོགས་ལ་འགྲོ་བ་ལབ་ནི་འགྲོ་འགྲོ་ལ་གོམ་པ་སྤོ་ནི་གོམ་པ་སྤོ་ནི་འགྲོ་བ་དང་འགྲོ་བ། སྒོ་ར་ནང་ལ་འགྲོ་བ། ས་ཆ་གཅིག་ནས་ས་ཆ་གཞན་པ་གཅིག་ལ་ང་ཚོ་འདི་བྱས་སོང་ན་འགྲོ་བ། འོང་བ་ལབ་ནི་ས་ཆ་གཞན་པ་གཅིག་ནས་ནང་ལ་ཚུར་ནི་ལོག་སླེབས་ན་ཡི་གེ་ག་རེ་བེད་སྤྱོད་བྱེད་ཀྱི་རེད། འོང་བ། འོང་བ། ཨོ། སྤྱིར་བཏང་བྱས་ན་ནང་ནས་སོ་སོ་ནང་ནས་ས་ཆ་གཞན་པ་གཅིག་ལ་ཕར་འགྲོ་སོང་ན་འགྲོ་བ། ས་ཆ་གཞན་པ་དེ་ནས་སོ་སོ་ནང་ལ་ཚུར་སླེབས་པ་ན་ལོག་ན་འོང་བ་ལབ་རེད། འོང་བ། དེ་བྱས་ནི་སྐམ་པོ་ལབ་ནི་ག་རེ་རེད། ག་རེ་རློན་པ། རློན་པ་ལབ་ནི། ཨོ། རློན་པ་ལབ་ནི་ཧ་གོ་རོགས་ཁྱེད་ཚོ། རློན་པ། ག་རེ་རེད་ལབ་ད། རློན་པ། རློན་པ་ལབ་ན་ཁྱོད་རང་ཆར་པ་བྱུང་ན་དེ་ནས་ཁྱོད་རློན་པ་ཆགས་ཀྱི་རེད། ཚང་མ་གིས་འགྲེལ་བཤད་རྒྱབ་དང་། རློན་པ་ལབ་ནི་ག་རེ་རེད། རློན་པ། རློན་པ་ལབ་ན། དུག་ལོག་རློན་པ་ཆགས་ཀྱི་ཡོད་རེད། ཨ་ནི་ཆར་པ་བཏང་སོང་ན་དུག་ལོག་རློན་པ་ཆགས་ཀྱི་རེད། ཨ་ནི་ང་ཚོ་གི་ཆུ་ཕོག་སོང་ན་ཆུ་ཕོག་ན་ཨ་ནི་གདན་དང་ག་རེ་ཡིན་ན་ཆུ་ག་བ་ལ་ཕོག་ན་དེ་ས་རློན་པ་ཆགས་ཀྱི་རེད་བ། མེ་རློན་པ། ཨ་ནི་སྐམ་པོ། སྐམ་པོ་ལབ་ན་དེ་སྐམ། དུག་ལོག་སྐམ་པོ། ཨོ། དུག་ལོག་སྐམ་པོ། ང་ཚོ་དུག་ལོག་ཆུ་ལ་བཀྲུས། ཨོ། སྐམ་པོ་བཟོ་ར་བ། ཉི་མ་ལ་སྐམ་པོ། གཟུགས་པོ་སྐམ་པོ་ཡོད་རེད། ཨོ། ཤ་སྐམ་པོ་ལ་ཡ་དག་ཆ་འདི་གཅིག་པ་རེད་ད། སྐམ་པོ། སྐམ་པོ། དེ་བྱས་ནས་དམ་པོ་ལབ་ན་ཧ་གོ་ཡོད། དམ་པོ། ཨང་ཀི་དང་པོ། འདི་མ་རེད། དག་ཆ་འདི་དང་ང་དང་རེད། པ་ན་རོ་པོ། འདི་དམ་པོ། དམ་པོ་ལབ་དུས་ཐག་པ་འདི་འདྲས་ཀྱི། ཊའིཊ། ཊའིཊ་ལབ་རེད་ད། ཊའིཊ་ལབ་དུས་དམ་པོ་ལབ་དུས། ཨ་ནི་ལག་པ་གིས་ཤུགས་ཆེན་པོ་འཇུས་པ། ཡང་མིན་ན་ང་ཚོས་དམ་པོ་ག་རེ་ཡོད་ལབ་ན་ང་ཚོའི་གི་ལྷམ་གོག་གི་འཇུ་སྒྲོག་ཨ་ནི་དམ་པོ་ཡག་པོ་མ་བསྡམས་ན་ཨ་ནི་ང་ཚོ་ལྷམ་གོག་འཇུ་སྒྲོག་ཨ་ནི་མར་དེ་བཤིག་ནི་ཨ་ནི་བརྡབ་ཀྱི་རེད་བ། དམ་པོ་ལབ་དུས་འདི་བཟོས་པ་རེད་ད། དམ་པོ་བྱས་ནི་ལྷོད་པོ་ལབ་དུས་དམ་པོ་གི་ལྡོག་ཕྱོགས། ཡང་སེམས་པ་ལྷོད་ལྷོད་ལབ་ཡ་འདི་ལྷོད་པོ་ལབ་ཡ་ཡོད་ད། སེམས་པ་ལྷོད་པོ་ལབ་ཡ་འདི་ཡོད་རེད། ཡང་སེམས་པ་དམ་པོ་ལབ་ཡ་ཡོད་མ་རེད། ཡིན་ན་ཡང་སེམས་པ་ལྷོད་པོ་ལབ་དུས་ཨ་ནི་མི་ཨ་ནི་ཁོང་ཁྲོ་ལངས་ཡ་མེད་རྒྱུ། མི་སེམས་པ་སྐྱིད་པོ་བྱེད། ལྷོད་པོ། ལྷོད་ལྷོད། སེམས་པ་ལྷོད་པོ། ཡ་མགྱོགས་པོ་ལབ་ནས་ག་རེ་རེད་ཤག་དེ་ཚོ་ག་འདི་མགྱོགས་པོ། མགྱོགས་པོ་ལབ་ན་དེ་གེ་སར་མགྱོགས་པོ་རྒྱུག་ཤར་ལེན། ཨོ་རྒྱུག་ཤར་གློད་ཞིག་འགྲོ་ཡ། མགྱོགས་པོ། མགྱོགས་པོ་འགྲོ་ཡ་དེ་རེད་ཤག་ནི་དལ་པོ། དལ་པོ། དལ་པོ་ལབ་ན་ག་རེ་རེད་བསྟན་འཛིན། སྒྲོན་གསལ་དལ་པོ། དལ་པོ། མགྱོགས་པོ་གི་འདིར་ད་ལྡོག་ཕྱོགས། དལ་པོ་ལབ་ན་ག་རེ་རེད་ཤག་ད། ག་ལེ། ག་ལེ་ག་ལེ་འགྲོ་བ། ལས་ཀ་ག་ལེ་ག་ལེ་བྱེད་ཡ། ཨ་ནི་སྐད་ཆ་ཡིན་ན་ག་ལེ་ག་ལེ་བཤད་དེ་ལ་དལ་པོ། མགྱོགས་པོ་མ་ཡིན་ན་ག་རེ་རེད། དལ་པོ་ཆགས་རེད། ག་ལེ་འགྲོ་བ། ཨོ་ག་ལེ་ག་ལེ་འགྲོ་བ་དལ་པོ་བྱེད་པ་གཅིག་པ་རེད་ད། ཨོ་ཡ་དེ་ནས་ཡ་བསྟན་འཛིན་ནོར་བཟང་བདེན་པ་ལབ་ནས་ག་རེ་ཡིན་ས་རེད། བསྟན་འཛིན་ནོར་བཟང་བདེན་པ། བདེན་པ། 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 བདེན་པ་ལབ་ནི་ཧ་གོ་རོ་ཨ། ནི་རྫུན་མ་གི་ལྡོག་ཕྱོགས་རོ། རྫུན་མ་ལབ་ནི་ག་རེ་རེད། རྫུན་མ་ལབ་ན་ཁྱེད་རྫུན་མ་བཤད་ཀྱི་ར། སྐད་ཆ་དྲང་པོ་མ་བཤད་ཅིག་སྐད་ཆ་ནི་ཁ་ཐུག་མ་བཤད་ཅིག་དེ་ལ་སྐད་ཆ་བདེན་པ་མ་ཡིན་མཁན་དེ་ལ་རྫུན་མ་རེད་དོ། ཨ་ནི་བདེན་པ་ལབ་ནི་ག་རེ་རེད། དངོས་གནས་ཡིན། དངོས་གནས། རྫུན་མ་མ་ཡིན་མཁན་དངོས་གནས་དེ་ཚོ་ལ་བདེན་པ་ལབ་རེད་ད། བདེན་པ། ཡ་ཡ་ད་ཁྱོད་ཚོ་འདི་ཚང་མ་ད་ཧ་གོ་སོང་ཨ། བདེན་པ་བྱེད། ཡ་ད་འདི་རྗེས་ལ་དཔེ་འདི་ཡོད་ད་དཔེ། ཨ་ནི་ད་གིན་ང་ཚོ་འདི་སྦྱངས་ཡིན་པ། ཨ་ནི་འདི་ང་ཚོ་མཉམ་དུ་ཀློག་གི་ཀློག་གི་འདི་འགྲེལ་བཤད་རྒྱག་གི་ཡིན་ད། ཡ་ཡ་བསྟན་འཛིན་སྒྲོན་གསལ་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན། ཨོ་ཡ། ཙན་དྲན་རྒྱལ་བ། ཙན་དྲན། ཙན་དྲན་རྒྱལ་བ། རྒྱལ། ཨོ་ཡ། རྩེད་འགྲན་ལབ་དུས་རྩེད་ལབ་དུས་རྩེད་མོ་རེད། འགྲན་ལབ་དུས་འགྲན་བསྡུར། འགྲན་བསྡུར་ལབ་དུས་ཀམ་པི་ཊི་ཤན། ཀམ་པི་ཊི་ཤན། དེ་ལ་ག་རེ་ལབ་ལ། རྩེད་འགྲན་ལབ་དུས་རྩེད་མོ་འགྲན་བསྡུར་བྱས་ནས་རྒྱལ་ཁ་ཐོབ་པ་རེད་ལབ་རེད། རྩེད་མོ་རྩེས་ནས་ཐོབ་པ་རེད་ལབ་རེད། རྩེད་འགྲན་རྒྱལ་བ་ལབ་དུས་ཧ་གོ་སོང་ངས་ཁྱེད་ཚོ། རྩེད་འགྲན་རྒྱལ་བ། རྩེད་འགྲན་རྒྱལ་བ། དེ་ལ། རྩེད་འགྲན་རྒྱལ་བ། ཨོ་དེ་ཚེ་ག་འདི་ག་རེ་བྱས་སོང་། རྩེད་འགྲན་རྒྱལ་བ་ང་བསམ་ས་རྩེད་འགྲན་རྒྱལ་བ་ཆེ་ལེན་ཇི་རེད། ཨོ་ཐོབ་པ་རེད། ཁོ་དེ་ཆེ་ལེན་ཇི་དེ་ཐོབ་སོང་ན་ཁོ་རྩེད་འགྲན་རྒྱལ་བ། ཨོ་རྩེད་འགྲན་རྒྱལ་བ་ཡོད་རེད། རྩེད་འགྲན་ཕམ་པ་ལ་ཡོད་རེད། རྒྱལ་ལ། དེ་རྩེད་འགྲན་རྒྱལ་བ། ཨོ། ང་ནི་ཁ་ལག་ཟ་དུས་དེ་ན་ང་ནི་རེས་དེ་བཟོ་གི་རེད། ཨ་ནི་དེ་ན་ང་ཐོབ་ཡོང་གི་འདུག་མཚམས་མཚམས། ཨ་ནི་མཚམས་མཚམས་ངེད་ཀྱི་སྤུན་ཀྱག་ཚོ་ཐོབ་ཀྱི་འདུག་ཨོ་ཡ། ཐོབ་པ་དང་རྒྱལ་རྒྱལ་གྱི་འདུག་ལབ་ན་འགྲིག་གི་རེད། ཐོབ་ཀྱི་འདུག་ལབ་ན་འགྲིག་གི་རེད། ཨོ་ཡ་ཡ། ཨ་ནི་དམག་ཕམ་པ། དམག་ཕམ་པ་ལབ་ན་དེ་ཁྱོད་རང་དམག་ཕམ་གྱི་འདུག་ག་རེ་བྱས་ན་མི་གཅིག་དང་དེ་ཡ། ཡར་མཐོ་གི་ར། ཨ་ནི་དེ་ནས་དེ་གཞན་པ་དེ་མཐོ་གི་མ་ར། དམག་ལ་ནི་རྒྱལ་ཁབ་དེ་འདྲ་ལ་རྒྱལ་ཁབ་གཉིས་ལ་དམག་རྒྱག་འདུག་ཨ། རྒྱལ་ཁབ་དེ་འདྲ་ལ། ཨ་ནི་རྒྱལ་ཁབ་དེ་ཚོ་ལ་དམག་རྒྱབ་ཅིག་ཨ་ནི་གཅིག་ཕམ་འགྲོ་གི་རེད་བ། དམག་ལ་དེ་དམག་རྒྱག་ར། དམག་མི་གི་དམག་རྒྱག་རེད་བ། ཨ་ནི་དམག་ཕམ་པ་ལ་རེད། ད་དམག་ཤོར་བ་ལ་རེད། དེ་བྱས་ནི་སེམས་པ་དགའ་བ་ལ་ནི་ཧ་གོ་རེད་བ། ཁྱོད་ཚོ་ད་གིན་འགྲེལ་བཤད་རྒྱག་ཡིན་པ། སེམས་པ་སྡུག་པ། སེམས་པ་དེ་བྱས་དགའ་བ། ད་དེ་ཡིན་ད་ཡ། འཁྱམ། སེམས་པ་སྡུག་འཁྱམ་འགྲོ་བ། ཁྱོད་ཚོ་ཀློག་ཨ། འཁྱམ་འགྲོ་བ། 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 ཨོ་ཡ། འཁྱམ་འགྲོ་བ་ལབ་དུས་འཁྱམ་འཁྱམ་འགྲོ་བ། འཁྱམ་འགྲོ་བ། འདིར་ད་འཁྱམ་འཁྱམ་འགྲོ་བ། ལབ་དུས་ཕྱི་ལོགས་ལ་ག་རེ་བྱེད་ཀྱི་ཡོད་རེད། ཨོ་ཡ་ནི། ནང་ལ་རྒྱུན་རིང་པོ་བསྡད་ནི་ཕྱི་ལོགས་ལ་གོ་བ་བརྒྱབ་ནས་འགྲོ་བ། འཁྱམ་འཁྱམ་འགྲོ་བ། འགྲོ་བ་བྱེད། ནང་ལ། ནང་ལ་འོང་བ། ནང་ལ་འོང་ནང་ལ་འོང་བ། ནང་ལ་དེ། ནང་ལ་འོང་བ་ལབ་དུས་ས་ཆ་གཞན་པ་ཅིག་ནས་ནང་ལ་ཚུར་ལོག་སླེབས་པ་ལ་ག་རེ་རེད། ནང་ལ་འོང་བ། ནང་ལ་ཡོང་བ་ལབ་ན་འགྲིག་ཡོད་རེད། ནང་ལ་འོང་བ་ལབ་ནས་ས་ཆ་གཞན་པ་ཅིག་ནས་སོ་སོ་ནང་ལ་ལོག་སླེབས་ན་ག་རེ་ལབ་ཀྱི་རེད། འོང་བ། ནང་ལ་འོང་བ། ནང་ལ་འོང་བ། ཡ། འགྲོ་ལབ་དུས་ཕར་འགྲོ་བ། འོང་ལབ་དུས་ཚུར་ཡོང་བ་ལ་རེད། ད་དོན་དག་ཅིག་ཡིན་ན། ཡ། གོས་ལོག་རློན་པ་ཟེར། གོས་ལོག་རློན་པ་ལ་ནི་ཁྱོད་ཚོ་ཧ་གོ་རེད་བ། གོས་ལོག་ལབ་དུས་རང་ཚོའི་གི་གོང་ཁ་གི་སྟོད་ཐུང་ཨོམ་སོ་ཞྭ་མོ་དེ་ཚོ་རློན་པ་ཆགས་སོང་ན་གོས་ལོག་རློན་པ་ཟེར། དེ་ཅིག་ཤིང་སྐམ་པོ། ཡ། བསྟན་འཛིན་ཟླ་དཀར། ཤིང་སྐམ་པོ་ག་རེ་རེད། ཤིང་ལབ་ན་ཧ་གོ་རེད་བ། ཁྱོད་ཚོ་གི་ཤིང་། ཧ་གོ། ཨ་ནི་སྐམ་པོ། ཤིང་སྐམ་པོ་ལབ་དུས། ཨ་ནི་ཤིང་གཏུབ། ཨ་ནི་ག་རེ་བྱེད་ཀྱི་རེད། ཤིང་གཏུབ་སོང་ན་ག་རེ་བྱེད་ཀྱི་རེད། ཤིང་གཏུབ་ལབ་ན་དེ་ཨ་ནི་ཤིང་ཏོག་ང་ཚོ་ཟ་གི་ར། ཁ་ལག་ག་ཅི་རེད། ཤིང་ཏོག་ལབ་མེད་ད། ཤིང་ལ་ཡིན། ཤིང་གཏུབ་སོང་ན་ཨ་ནི་སྐམ་པོ་ཆགས། ཨ་ནི་བེད་སྤྱོད་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། ཤིང་སྐམ་པོ་ང་ཚོ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད། Toothpick. བེད་སྤྱོད་མེ་བཏང་འདུག་མེ་ལ་བཏགས་འདུག་ཨ། ཤིང་སྐམ་པོ་མེ་ལ་བཏགས་པོ་འབར་གི་རེད་བ། ཨོ་ཡ། ཤིང་སྐམ་པོ་བྱས་ནི། ཡ། ད་ད་གིན་དམ་པོ་ལབ་དེ་ན་སྒྲིག་ལམ་དམ་པོ། སྒྲིག་ལམ་ལབ་ནི་ག་རེ་ཡིན་ས་རེད། སྒྲིག་ལམ་དམ་པོ་ལ་རེད། སྒྲིག་ལམ། བསྟན་འཛིན་དགའ་ལྡན། སྒྲིག་ལམ་ལབ་ནི་ག་རེ་ཡིན་ས་རེད། སྒྲིག་ལམ་དམ་པོ་ཟེར། སྒྲིག་ལམ་ལབ་ནི་ག་རེ་ཡིན་ས་རེད། སྒྲིག་ལམ། སྒྲིག་ལམ། སྒྲིག་ལམ་ལབ་ན་རུལ་ལ་རེད། རུལ། རུལ་ལབ་ན་ཧ་གོ་རེད་བ། སློབ་གྲྭ་ལ་ག་རེ་ཡོད་རེད། ཨ་ནི་སྒྲིག་ལམ་ཡོད་རེད། ཨ་ནི་དམག་མི་ལ་སྒྲིག་ལམ་ཡོད་རེད། དམག་མི་གི་སྒྲིག་ལམ་དེ་ག་རེ་དམ་པོ་ཡོད་རེད་བ། དམག་མི་གི་སྒྲིག་ལམ། རུལ། ཨ་ནི་རུལ་ལབ་ར། རུལ། རུལ། སྒྲིག་ལམ། ཡང་ན་ཌི་སི་པི་ལིན་རེད། ཌི་སི་པི་ལིན། སི་ཀུལ་གི་ཌི་སི་པི་ལིན་འདྲ་བོ་ལབ་རེད་བ། སྒྲིག་ལམ་དམ་པོ་ལ་རེད། ཨ་ནི་འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་རེད་ལབ་ནས་སྒྲིག་ལམ་ཡོད་རེད་བ། བྱེད་ཆོག་དང་མ་ཆོག་པ་གི་ཁྲིམས་འདི་ལ་དམ་པོ། སྒྲིག་ལམ་དམ་པོ་བྱེད། ཨ་ནི་སེམས་པ་ལྷོད་པོ་ལབ་དུས་སེམས་པ་ག་རེ་རེད། གུ་ཡངས་པོ། ཨ་ནི་སེམས་པ་ཚ་གི་ཚི་གི་མ་ཡིན་པ་སེམས་པ་སྐྱིད་པོ་ལ་ག་རེ་ལབ་ཀྱི་རེད། སེམས་པ་ལྷོད་པོ། སེམས་པ་ལྷོད་པོ། སེམས་པ་ལྷོད་ལྷོད་བྱེད། སེམས་པ་ལྷོད་ལྷོད་བྱེད། དངངས་སྐྲག་མ་བྱེད་ལབ་ཀྱི་འདུག་ཨ། སེམས་པ་ལྷོད་པོ། སེམས་པ་ལྷོད་ལྷོད། དེ་ནི་ཁྱོད་སྡུག་བསྔལ་ཆགས་ཀྱི་རེད། ག་རེ་བྱས་ནས། ག་རེ་བྱས་ནས། བསྟན་འཛིན་སྒྲོན་གསལ་ག་རེ་བྱས་ནས། ཨ་མ་ལབ་ཀྱི་འདུག་ང་ཅི་གང་ཤེས་ཀྱི་མི་འདུག་ག་བ་ག་ སུ་བསྟན་འཛིན་སྐལ་ལྡན་ནས། བསྟན་འཛིན་སྒྲོལ་མ་ཡིན། ཁ་སང་བསྟན་འཛིན་སྒྲོན་སེམས་ནི་ལ་ཡིན། བསྟན་འཛིན་སྐལ་ལྡན་གྱི་ལ་ཡིན་པས། བསྟན་འཛིན་སྐལ་ལྡན་གྱི་ད་ཡ་དཔེ་ཡག་པོ་ཤེས་འདུག་ཨ་བོད་ཡིག་ང་སེམས་པ་ལྷོད། བསྟན་འཛིན་སྒྲོན་གསལ་གྱི་ལ་ཡིན་པས། ཨ་ནི། ཡ་མགྱོགས་པོར་རྒྱུགས། མགྱོགས་པོར་རྒྱུགས་ལབ་ན་ནི་ག་རེ་བྱེད་རེད་ང་ཚོ། མགྱོགས་པོ་རྒྱུགས། ང་ཚོ་མགྱོགས་པོ་ མགྱོགས་པོ་འགྲོ་བ། མགྱོགས་པོ་མགྱོགས་པོ་འགྲོ། མགྱོགས་པོ་རྒྱུགས་པ། རྒྱུག་ཤར་གློད་ནས་འགྲོ་བ་མགྱོགས་པོ་རྒྱུགས། ཨ་ནི་དལ་པོ་འགྲོ། ང་ཚོ་བྲེལ་བ་མི་འདུག་ལབ་ར། བྲེལ་བ་མི་འདུག་ལྷོད་ལྷོད་བྱས་ནས་འགྲོ་ལབ་དང་དལ་པོ་འགྲོ་ལབ་གཅིག་པ་རེད་ད། དལ་པོར་འགྲོ། སྐད་ཆ་བདེན་པ། ཨ་ནི་སྐད་ཆ་རྫུན་མ། སྐད་ཆ་བདེན་པ་ལབ་ནི་ག་རེ་རེད། སྐད་ཆ་བདེན་པ། སྐད་ཆ་དངོས་གནས། བདེན་པ། སྐད་ཆ་དངོས་གནས། སྐད་ཆ་དངོས་གནས་བཤད་པ། རྫུན་མ་མ་བཤད་ནས་སྐད་ཆ་དྲང་པོ་བཤད་པ་ལ་སྐད་ཆ་བདེན་པ། ཨ་ནི་སྐད་ཆ་རྫུན་མ་ལབ་དུས་སྐད་ཆ་བདེན་པ་མ་བཤད། སྐད་ཆ་དྲང་པོ་མ་བཤད་ནས་སྐད་ཆ་གང་བྱུང་མང་བྱུང་བཤད་ན་ག་རེ་ཆགས་ཀྱི་རེད། སྐད་ཆ་རྫུན་མ། སྐད་ཆ་རྫུན་མ། སྐད་ཆ་རྫུན་མ་རེད། ཡ་ནི། ཡ། ཁྱོད་ཚོ་དྲི་བ་ཡོད་པས་འདི་ལ། མེད། དྲི་བ་མེད། དྲི་བ་མེད། དཔེ་ཡག་པོ་འགོ་ཚུགས་སོང་ངས། ཡག་པོ་འགོ་ཚུགས།